ཕྱི་རྒྱལ་ཁག་ཏུ་གནས་སྡོད་བོད་པའི་སློབ་ཕྲུག་ཆེད་བོད་ཀྱི་ཟློས་གར་ཚོགས་པས་གོ་སྒྲིག་གནང་བའི་དབྱར་དུས་བོད་ཀྱི་ཟློས་གར་སྒྱུ་རྩལ་སྦྱོང་བརྡར་ཐེངས་གཉིས་པ་དེ་རིང་ཕྱི་ཟླ་7པའི་ཚེས་31ཉིན་མཇུག་སྒྲིལ་བ་དང་བསྟུན་ནས། སློབ་ཕྲུག་རྣམ་པས་རྣམ་ཐར་དང་རྐང་བྲོ་གླུ་གཞས། སྲོལ་རྒྱུན་རོལ་ཆ་སོགས་ཀྱི་འཁྲབ་སྟོན་གཟིགས་འབུལ་དང་བཅས་འདི་ལོའི་བོད་ཀྱི་ཟློས་གར་སྒྱུ་རྩལ་སྦྱོང་བརྡར་མཇུག་སྒྲིལ་གནང་སོང་། ཁོང་རྣམ་པས་འཁྲབ་སྟོན་གྲུབ་མཚམས་བོད་ཀྱི་ཟློས་གར་སྒྱུ་རྩལ་སྦྱོང་བརྡར་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་སྦྱོང་བརྡར་རིང་གི་ཉམས་མྱོང་དང་། དམིགས་བསལ་བག་ཆགས་ཇི་བྱུང་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པར། འདི་པ་ལ་དཔེ་སྐྱིད་པོ་བྱུང་། འདི་དཔེ་མང་པོ་སྦྱངས་ཡིན་པ། པི་ཝང་སྦྱངས་ཡིན། རྣམ་ཐར་སྦྱངས་ཡིན། ཨ་ནི་རིག་གཞུང་འདི་དཔེ་གལ་ཆེན་པོ་རེད། ལྷ་མོ་དགེ་རྒན་དང་ང་ཚོ་གི་སུད་སི་གི་སློབ་ཕྲུག་གྲོགས་པོ་རྣམས་དང་ང་ཚོ་བག་སུ་འགྲོ་ར། བག་སུ་ཝ་ཊར་ཕོལ་དེ་རྣམ་ཐར་སྦྱང་ཡིན། སྐད་རྒྱག་ཡས་དང་སྐད་ཆེན་པོ་བཏང་ཡས་དེ་དངོས་གནས་ཧ་ལས་པའི་སྐྱིད་པོ་བྱུང་སོང་། ནི་དེ་ཁ་ས་ད་ཨེག་སི་པི་རི་ཡན་སི་དམིགས་བསལ་འདྲ་བོ་ཅིག་ར། འདི་ང་བརྗེད་ས་མ་རེད་ཧོ། ང་ད་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཁ་ཅིག་ལ་ནི་ད་ང་ཚོ་རིག་གཞུང་བདག་པོ་རྒྱག་ད་ཟློས་གར་གྱི་ད་ལྟ་སྲོལ་རྒྱུན་གཞས་དང་དེ་ཚོ་ཚང་མ་ཡོད་ར། འདི་ད་ཧ་ལས་པའི་གལ་ཆེན་པོ་ར། ཨ་ནི་ང་ཚོ་ད་ལྟ་ལོ་གཞོན་གཞོན་ནས་ད་ལྟ་སྦྱངས་ན་དཔེ་ཡག་པོ་མཐོང་གི་འདུག་དེ་བཞིན་འདས་པའི་ཟླ་བ་གཅིག་རིང་སློབ་ཕྲུག་རྣམ་པར་སློབ་ཁྲིད་གནང་ཕྱོགས་དང་། སློབ་ཁྲིད་ཀྱི་ཉམས་མྱོང་། སློབ་ཕྲུག་རྣམ་པའི་དོ་དབྱིངས་སོགས་ཀྱི་སྐོར་ལ། གླིང་སྐོར་དང་པི་ཝང་དང་ཟེར་ཡང་ཅིག་རྒྱུད་མང་ཟེར་ཞོར་ར་དེ་ཚོ་ལྷ་མོ་དང་དེ་ཚོ་ད་ལྟ་དེ་ཟེར་ཁོང་ཚོ་གཅིག་དེ་སྐད་རྒྱབ་པའི་ཁ་ཁོ་ལྷ་མོ་ཟེར་ཡང་ཞིབ་ཞིབ་ཏུ་འདོད་པ་བྱེད་ཀྱི་མི་འདུག་རྒྱབ་གཏོད་བྱེད་ཀྱི་འདུག་དེ་འདྲས་ཀྱི་དེ་ཚོ་ཚང་མ་སོ་སོ་སོ་འདོད་པ་རང་གིས་ཞིབ་བྱས་ནི་སོ་སོ་ག་པར་སྦྱོང་བརྡར་བྱེད་ཀྱི་ཡིན་པ་དེ་སྦྱོང་བརྡར་བྱེད་ཀྱི་ཡིན་པ། ཨ་ནི་ཁོང་ཚོ་ཡང་ཉི་མ་གཅིག་ལ་འདྲ་མིན་གཉིས་གསུམ་ཞིག་སྦྱང་གི་ཡིན་ན་ཁོ་རང་ཚོ་འདོད་པ། ཡང་འཛིན་གྲྭ་ཚོགས་ཐེངས་གཉིས་གསུམ་ཞིག་ཁོང་ཚོ་དེ་རྒྱུད་མང་ལེན་གྱི་ཡིན་ན་ཁོ་རང་ཚོ་འདོད་པ་བྱས་ར། གཙོ་བོ་དེ་སྒྲ་སྙན་དང་འཁྲབ་གཞས་དེ་བྱས། ཨ་ནི་བོད་ཡིག་གི་ང་ཚོ་སྐད་ཡིག་དེ་གཙོ་བོ་གསུམ་བཞི་བྱས་བྱས་ད་དེ་རྟག་པར་འགྲོ་དགོས་ཡ་ཞོར་ར། དེ་འོ་དེ་ཚོ་ད་སྟོབས་ཆེ་ང་ཚོ་སློབ་ཚན་ཕལ་ཆེར་ལྔ་དྲུག་ཞོར། རྩ་བའི་བོད་ཀྱི་ཟློས་གར་ཚོགས་པས་གོ་སྒྲིག་གནང་བའི་བོད་ཀྱི་ཟློས་གར་སྒྱུ་རྩལ་སྦྱོང་བརྡར་དེ་བཞིན་སྔ་ལོ་ནས་འགོ་འཛུགས་གནང་བ་ཞིག་ཡིན་པ་རེད་འདུག་ལ། ད་ལོ་བོད་ཀྱི་ཟློས་གར་སྒྱུ་རྩལ་སྦྱོང་བརྡར་ཐེངས་གཉིས་པའི་ཐོག་ཨ་རི་དང་ཡུ་རོབ་སོགས་ནས་བོད་ཕྲུག་32མཉམ་ཞུགས་ཀྱིས་ཕྱི་ཟླ་7པའི་ཚེས་1ནས་འགོ་འཛུགས་ཀྱིས་ཚེས་31བར་ཁྱོན་ཟླ་ངོ་གཅིག་རིང་སློབ་ཁྲིད་གནང་སྟེ། དེ་རིང་མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་རྒྱ་རི་སྒྲོལ་མ་མཆོག་ཆེད་ཕེབས་ཀྱིས། སྲིད་ཚབ་མཆོག་ནས། རྒྱ་ནག་གཞུང་གིས་བོད་ཀྱི་ངོ་བོ་རྩ་མེད་གཏོང་བའི་བྱེད་བབ་དང་། བོད་ནང་གི་བོད་ཕྲུག་ཚོར་རང་ཉིད་ཀྱི་སྐད་དང་རིག་གཞུང་བདག་པོ་རྒྱག་པའི་རང་དབང་མེད་པ་སོགས་ཀྱི་སྐོར་ངོ་སྤྲོད་དང་སྦྲགས། རང་དབང་ལུང་པའི་ནང་ནས་བོད་མི་མི་རེ་ངོ་རེས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཉར་ཚགས་བྱེད་དགོས་པའི་གལ་གནད་སོགས་ཀྱི་སྐོར་ལ་གསུང་བཤད་གནང་སོང་།